ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཉེ་ལམ་འཛམ་གླིང་དཔལ་འབྱོར་གླེང་སྟེགས་ཐོག་ལ་ཨ་རི་ཡིས་ཨུ་རུ་སུ་དང་རྒྱ་ནག་མཉམ་དུ་རྡུལ་ཕྲན་གོ་མཚོན་མེད་པར་བཟོ་རྒྱུ་ཡི་གྲོས་ཆོད་འཇོག་རྒྱུ་ཡི་ཐད་ལ་གྲོས་མོལ་གནང་སྲིད་པའི་བཀའ་མོལ་གནང་ཡོད་པ་རེད། Tremendous amounts of རྡུལ་ཕྲན་གོ་མཚོན་གྱི་ཐོག་ལ་འགྲོ་སོང་ཧ་ཅང་ཆེན་པོ་བཏང་བ་རེད། གོ་མཚོན་དེ་ཡིས་གཏོར་བཤིག་གཏོང་བའི་ཚད་དེ་བསམ་གྱིས་མི་ཁྱབ་པ་ཞིག་རེད། དེ་རིང་དེའི་སྐོར་ལ་སྐད་ཆ་བཤད་སྙིང་བྲོ་གི་མི་འདུག་ཁྱེད་ཚོ་གསན་འདོད་ཡོད་ཀྱི་མ་རེད། དེ་ནི་བློ་ཕམ་པོ་ཞེ་དྲག་རེད། Don't want to hear it. It's too depressing. གྲང་དམག་གི་དུས་སྐབས་སུ་སློབ་ཕྲུག་མི་ཐོག་འགའ་ཤས་ཀྱི་རིང་ལ་རྡུལ་ཕྲན་གོ་མཚོན་གྱི་རྒོལ་རྡུང་བྱུང་དུས་སོ་སོ་ལ་སྲུང་སྐྱོབ་བྱེད་ཐབས་ཐད་ལ་སློབ་སྟོན་བྱས་མྱོང་ཡོད་པ་རེད། There's no time to ཕྱོགས་བཞི་མཚམས་བརྒྱད་ལ་ཡར་ལྟ་མར་ལྟ་བྱེད་པ་དང་སྒུག་བསྡད་པའི་དུས་ཚོད་ཡོད་པ་མ་རེད། རུས་སྦལ་ནང་བཞིན་བྱ་དགོས་རེད། འོག་བྱུང་མ་ཐག་འཕྲལ་དུ་འོག་ལ་མར་འཛུལ་དགོས་ཀྱི་རེད། མགྱོགས་པོ་བྱེད་དགོས་རེད། And cover and do it fast. སློབ་ཁྲིད་སྐབས་སུ་བསྟན་པའི་བརྙན་འདི་དག་ལས་རྡུལ་ཕྲན་གོ་མཚོན་གྱིས་གྲོང་དང་གྲོང་ཚོ་ཡོངས་རྫོགས་ཇི་ལྟར་རྩ་གཏོར་གཏོང་བའི་སྐོར་བསྟན་མེད་ཀྱང་། དུས་རབས་20པའི་ལོ་རབས་60པ་ལ་ཨ་རིའི་གཞུང་གིས་ནེ་ཝ་ཌ་ཡི་བྱེ་ཐང་དུ་རྡུལ་ཕྲན་གོ་མཚོན་ཚོད་ལྟ་ཡི་སྐོར་གྱི་བརྙན་དེ་ལས་གསལ་པོ་མཐོང་ཐུབ་ཀྱི་ཡོད་པ་རེད། ཁང་པ་ཨང་ཀི་དང་པོ་ཅན་དེ་གཏོར་དུས་འབྲེལ་ཡོད་ལྟ་ཞིབ་བྱེད་མཁན་ཚོས་འབར་གས་དེའི་ཤུགས་རྐྱེན་དང་མེ་ཡི་གོང་བུ་དེ་ལས་འཕྲོས་པའི་འོད་རླབས་བཅས་གསལ་པོ་མཐོང་ཐུབ་ཀྱི་ཡོད་པ་རེད། 1945ལོ་ལ་ཨ་རི་ཡིས་ཉི་ཧོང་ཐོག་ལ་རྡུལ་ཕྲན་མཚོན་ཆ་གཉིས་གཡུགས་ནས་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྒྲིལ་བའི་རྗེས་སུ། དེ་ལས་བྱུང་བའི་འགྱེད་འཕྲོ་ཡི་ཚ་ཤུགས་ཀྱི་གནོད་འཚེ་ཐེབས་སྟངས་དང་། རྐྱེན་ངན་ལས་ཐར་བ་ཚོ་ཡི་ལུས་ཐོག་ནས་ན་ཚ་ཕོག་སྟངས་སོགས་གསལ་པོ་ཆགས་ཡོད་པ་རེད། དེའི་རྐྱེན་པས་མི་མང་གིས་ངོ་རྒོལ་དང་རྡུལ་ཕྲན་མཚོན་ཆ་ཉུང་དུ་གཏོང་བའམ་མེད་པར་བཟོ་བའི་གཞུང་འབྲེལ་གྲོས་མོལ་བྱུང་ཡོད་པ་རེད། ད་ལྟ་འཛམ་གླིང་རྒྱལ་ཁབ་དགུ་ལ་རྡུལ་ཕྲན་མཚོན་ཆ་ཡོད་ཀྱང་ཨི་ཟི་རེལ་གྱིས་དེ་ཡོད་པ་ཁས་ལེན་བྱས་མེད་པ་དང་། ཨ་རི་དང་ཨུ་རུ་སུ་གཉིས་ལ་རྡུལ་ཕྲན་མཚོན་ཆ་5000ཐམ་པ་རེ་ཡོད་ཅིང་། གོ་ལའི་ཁྱོན་ཡོངས་ཀྱི་རྡུལ་ཕྲན་མཚོན་ཆ་བརྒྱ་ཆ་90ཟིན་གྱི་ཡོད་པ་དང་། གོ་མཚོན་ཚོད་འཛིན་དགོས་པའི་འབོད་སྐུལ་གནང་མཁན་ཚོས་གོ་ལའི་ཁྱོན་ཡོངས་ཀྱི་རྡུལ་ཕྲན་གོ་མཚོན་བསྡོམས་ན་འཛམ་གླིང་ཐེངས་10ནས་50ཙམ་གཏོར་བཤིག་བཏང་ཐུབ་ཀྱི་ཡོད་པ་རེད། ད་ལྟའི་ཆ་ལ་ཨ་རི་དང་ཨུ་རུ་སུ་གཉིས་བར་ལ་བཞག་པའི་གོ་མཚོན་ཉུང་འཕྲི་ཡི་གྲོས་ཆོད་དེ་ལོ་གཅིག་གི་རྗེས་ཏེ། 2026ལོ་ཡི་ཟླ་བ་2པའི་ཚེས་6གི་ཉིན་ལ་རྫོགས་ཀྱི་ཡོད་པར་བརྟེན། སྲིད་འཛིན་ཁྲམ་མཆོག་གིས་ཨུ་རུ་སུ་དང་རྒྱ་ནག་མཉམ་དུ་དེ་དོན་གྲོས་མོལ་གནང་རྒྱུ་ཡི་འབོད་སྐུལ་དེ་ཁ་ཚ་དགོས་གཏུགས་ཤིག་ཡིན་པ་རེད། And because of that, དེ་འདྲ་ཡིན་ཙང་གནད་དོན་འདི་བང་སྒྲིག་ནང་ལ་ཨང་དང་ཤོས་ལ་འཇོག་དགོས་ཀྱི་འདུག་སྲིད་འཛིན་མཆོག་གིས་དེ་དོན་ཐུགས་སྣང་གནང་བ་ཙམ་མ་ཟད་དགོངས་པ་ཟབ་བཞེས་གནང་གི་ཡོད་པ་དེ་ནི་རྟགས་མཚན་བཟང་པོ་ཞིག་རེད། About it is very positive. ཨ་རི་ཡི་ཞི་བདེ་ཉམས་ཞིབ་ཁང་དུ་རྡུལ་ཕྲན་ཚན་རིག་པས་བཏོན་པའི་སྤྱི་བསྒྲགས་ཤིག་ལས། འཇིག་པའི་ནམ་དུས་ཞེས་པའི་ཆུ་ཚོད་འཁོར་ལོ་དེའི་མདའ་མགོ་དེ་མཚན་གུང་གི་ཕྱོགས་སུ་སྐར་ཆ་གཅིག་ཉེ་རུ་བཏང་ནས། དེས་མིའི་རིགས་རྩ་མེད་གཏོང་གི་ཡོད་པའི་མཚོན་དོན་དང་། འགྲོ་བ་མིའི་རིགས་ཀྱི་ཚེ་སྲོག་ལ་ཉེན་ཁ་ཆེ་བའི་འཇིགས་པ་གཞན་རྣམས་མཚོན་གྱི་ཡོད་པ་རེད། ད་ལྟ་མཚན་གུང་ནམ་དཔྱིད་ཀྱི་དུས་ཚོད་དེ་སླེབས་རྒྱུ་ལ་སྐར་ཆ་89ཙམ་ལས་ལྷག་མེད་པ་རེད། 89 seconds to midnight. དེ་བཞིན་འཇིག་པའི་ནམ་དུས་ཅེས་སུ་འབོད་པའི་དུས་ཚོད་འཁོར་ལོ་དེ་ནི་མཚོན་དོན་ཙམ་ཞིག་ཡིན་ཡང་། དབྱེ་ཞིབ་པ་ལིའང་ཞའོ་ཏུན་ལགས་ཀྱིས། དེས་ཨ་རི་དང་བཅས་པའི་འཛམ་གླིང་ཡོངས་ལ་རྡུལ་ཕྲན་མཚོན་ཆ་ཡི་ཉེན་ཁ་དེ་ཤིན་ཏུ་ཁ་ཚ་དགོས་གཏུགས་ཡིན་པའི་ཉེན་བརྡ་གཏོང་བྱེད་ཀྱི་ཚུལ་དུ། ལོ་རེའི་འཆར་ཅན་གྱི་ཆོ་ག་གལ་ཆེན་ཞིག་ཏུ་གཟིགས་ཀྱི་ཡོད་པ་རེད། It is a good tool. དེ་ནི་ལག་ཆ་ཡག་པོ་ཞིག་རེད། མི་དེ་ལས་མང་བས་དོ་སྣང་བྱེད་དགོས་ཀྱི་འདུག་ཨ་རི་བ་ཚོ་ལ་གནད་དོན་གཞན་མང་པོ་ཡོད་ཀྱང་། དུས་ཚོད་འཁོར་ལོ་འདི་འདྲ་ལ་དྲན་སྐུལ་གཏོང་བྱེད་ཅིག་གི་ཚུལ་དུ་ཡིན་ཙང་། ངས་བྱས་ན་ལག་ཆ་དེ་གོ་ཆོད་ཅིག་རེད་བསམ་གྱི་འདུག Communication tool. ཨ་རིས་རྡུལ་ཕྲན་མཚོན་ཆ་མེད་པར་བཟོ་བའི་གྲོས་མོལ་ནང་ལ་མཉམ་ཞུགས་མཐའ་མ་དེ་བྱས་ནས་ད་ཕན་ལོ་ངོ་4འགོར་ཡོད་པ་དང་། མཐའ་མའི་གྲོས་ཆོད་དེ་སུ་ཝེ་ཏན་དུ་བྱས་ཡོད་པ་དང་། དེ་སྔོན་ཁྲམ་ཕུ་གཞུང་འཛིན་གྱིས་བྱང་ཀོ་རི་ཡ་ཡི་དཔོན་རིགས་བར་གྱི་གྲོས་མོལ་དེ་ལ་གྲུབ་འབྲས་གང་ཡང་བྱུང་མེད་པ་རེད། གོང་ཞུས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སི་ཊི་ཝི་ཧར་མན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།